རྗེས་སུ་ང་དེ་ཅིག་ངོ་མ་ཅིག་ཟེར་གྱི་དུ་དཔེ་ཆ་འདྲ་ལྟ། དཔེ་ཆ་གི་ནང་དོན་འདྲ་ཏིག་ཙེ་ཏིག་ཙེ་ཤེས་ཡོད་ཟེར་ན་མེད་ཟེར་ན་དེ་རེད། ད་ནི་ཡིན་ན་ཡང་ད་ཅིག་ཕ་མ་ལ་སྲི་ཞུ་སྒྲུབ་ཀྱི་དུ་ཆོས་གཞུང་ད་ནི་ཨོ་ཅིག་གཟན་ཤམ་ཐབས་གོན་མཁན་ཅིག་ཡིན་ན་ཆོག་དང་མ་ཡིན་ན་ཆོག་དང་། ཅིག་སྲི་ཞུ་སྒྲུབ་རྒྱུ་དེ་ཆོག་རྒྱུ་ད་ནི། དེ་ཅིག་ང་གྲྭ་པ་ཡིན། ང་མཁས་པ་ཡིན། ང་སྤྲང་མོ་ཅིག་ཡིན་ཟེར་མཐོ་ས་ཅིག་འདུག་བསྡད་རྒྱུ་རྩ་བ་ཉིད་ནས་མིན་པར། ད་རེས་ད་ངས་ཡིན་གྱི་ན་ང་རང་གི་ཅིག་འཆམ་འགྲོ་རོགས་ཟེར་འདུག་རྒྱུ་དེ་ཚོ་ཡིན་གྱི་ན། མ་རྒན་རོགས་ཟེར་འདུག་རྒྱུ་དེ་ཚོ་ཡིན་གྱི་ན། ནོར་རྩ་བ་ཉིད་ནས་མེད་དེ་བསམ་གྱི་འདུག་དེ་འདྲ་རེད། རྟ་བོ་རྫོང་མགར་ཐར་དགོན་པའི་བླ་མ་རྡོ་རྗེ་ནི་དགེ་འདུན་པ་མང་ཆེ་བ་དང་མི་འདྲ་བར། ཁོང་རྟག་པར་དགོན་པ་དང་ཐག་ཉེ་བའི་ཁྱིམ་དུ་ཕེབས་ནས་བཞུགས་པ་རེད། ཁོང་གིས་བལྟས་ན། ཆོས་འབྲེལ་ནི་མི་ཚེ་གི་བརྒྱུད་རིམ་ཞིག་ཡིན་པ་ལས་འཇིག་རྟེན་འཁོར་བ་དང་རིང་དུ་གྱེས་པ་ཞིག་མིན་པར་འདོད། ཨོ། དེ་ད་ལོ་ངོ་13་འགོར་ནས་གྲྭ་བ་ཟིག་རེད་མོ། ད་ནི་ཟེར་ན་ཡང་གྲྭ་བ་ཟིག་ཚར་ན་ཡང་། ད་ཅི་རང་རང་རང་གི་སྤྱི་ཚོགས་ཀྱི་དཀའ་ངལ་དང་སྤྱི་ཚོགས་ཀྱི་ད་ཅི་ཁོར་ཡུག་གི་དབང་གིས་ཟེར་དགོས་ན་དེ་འདྲ་གི་དབང་གིས། ད་ང་ཕྱོགས་གཅིག་ནས་གཟན་ཤམ་ཐབས་གོན་རེད། ཕྱོགས་གཅིག་ནས་བླངས་ནས་འདོན་རྒྱུ་འདོན་པ་ད་ནི་ད་ཅི་ཆོས་གཞུང་གི་དཔེ་ཆ་དང་དེ་འདྲ་ཅི་ཞིག་ལྟ་ཞོར་རེད། ངེད་ཚང་ཕ་ཡིན་ན་ཨ་ཕ་ཡིན་ན་ད་སློབ་གྲྭ་གི་ཅན་མ་རེད། ཟླ་བ་གཅིག་ལ་སྒོར་མོ་50་60་དེ་ཙམ་མ་གཏོགས་ཡོད་མ་རེད། དེ་ད་ངེད་ཀྱི་སྲིང་མོ་གཉིས་ད་ནི་ཤ་ཉེ་གཅིག་ཡོད་རེད། དེ་ཚོ་ཡིན་གྱི་ན་ཆུང་ཆུང་རེད། དེ་ཡིན་དུས་གི་ད་ཅི་ཁྱིམ་ནང་འགྲོ་དུས་གི་ད་གཟན་ཤམ་ཐབས་གོན་ཡོད་ན་དེ་རེད། མེད་ན་དེ་རེད། མ་རྒན་ལ་ད་ཅི་ཞིང་བྱེད་རོགས་ཡིན་ན་དེ་རེད། ཟོག་བཀག་རོགས་ཡིན་ན་དེ་རེད། ལྕི་བ་འཐུ་རོགས་ཡིན་ན་དེ་རེད། འདི་རྗེ་རིན་པོ་ཆེ་གིས་གསུངས་པ་རེད། འདི་ནི་རྒྱལ་བ་ཀུན་བཟང་རྒྱ་མཚོས་གསུངས་པ་རེད། འདི་རྒྱལ་སྲས་དར་མ་རིན་ཆེན་གྱིས་གསུངས་པ་རེད། ད་རྗེ་ཡབ་སྲས་གསུམ་གྱིས་གསུངས་པ་ད་ལྟ་ན་ཡ་ཙིག་རེད། རྗེ་ཡབ་སྲས་གསུམ་གྱིས་གསུངས་པ་དེ་ཐམས་ཅད་འོ་མ་དེ་རེད། ཉམས་ལེན་ཡོང་མི་ཡོང་འདི་གཙོ་བོ་ཚོ་ཆེ་ཆེ་བ་རང་རང་སོ་སོ་གི་ཆོས་སྒྲུབ་དུས་ཀྱི་ཐོག་མའི་ཀུན་སློང་དང་རང་རང་སོ་སོ་གི་བསམ་པ་ལ་རག་ལས་རྒྱུ་ཟིག་རེད་མ་གཏོགས་ཕྱི་གི་དངོས་པོ་ལ་རྩ་བ་ཉིད་ནས་རག་ལས་མེད་རྒྱུ་འདྲ་འདྲ་ཟེར་ན་ད་མི་ཆོག་རྒྱུ་མེད་རྒྱུ་འདྲ་འདི་འདྲ་ཟིག་རེད། རྒྱལ་བའི་གསུང་ལ་དད་གུས་ཆེ་ཞིང་བརྩོན་པ་དྲག་པོས་ཉམས་སུ་ལེན་པ་ནི། ད་གཟོད་དད་པའི་བསམ་སྦྱོར་གཅིག་ལ་གནས་པའི་ངང་ཚུལ་ཞིག་ཡིན་ལ། ཕྱི་རོལ་སྣང་བའི་སེམས་ལ་འཆིང་རྒྱ་མི་ཐེབས་ཤིང་། དབང་པོ་དྲུག་གི་སྤྱོད་ཡུལ་གཙང་བར་གནས་པའི་སྒོ་ནས་འཚོ་བ་ཉམས་སུ་ལེན་པ་རེད། འདི་གྲྭ་ས་ཐམས་ཅད་མ་འདི་2014་ལོ་ལ་ས་འགུལ་གྱི་མི་ཞིག་བྱུང་འདི་ན། འདི་ལ་ཅིག་ཆག་སྐྱོན་གྱི་མི་ཞིག་བྱུང་འདི་ན། ད་རྒྱལ་ཁམས་ཀྱི་རང་རྟེན་ཟིན་འདི་ན། འདི་གྲྭ་ས་ཐམས་ཅད་མ་འདི་རྒྱལ་བ། དེ་ང་ཆི་གི་ཅིན་པོ་ད་ཅི་འཚོ་བ་ཅི་ཅི་དཀའ་ངལ་ཡོད་མཁན་གི་གྲྭ་པ་ཅིན་པོ། ད་རྒྱལ་ཁམས་ཀྱི་ལས་ར་ཟེར་ན་ད་དགོན་པ་གི་གྲྭ་ས་འདི་དགོན་པ་གི་ཁང་བ་འདིའི་ནང་ལ་འདུག་འདི་རང་རང་སོ་སོ་གི་ཁང་བ་འདིའི་ནང་འདུག་ལོ་ངོ་བཅུ་ཕར་ལ་འདས་པ་ན་མགར་ཐར་དགོན་པའི་ཞིག་གསོ་ཡི་ལས་རིམ་ཚང་མ་ཡོངས་སུ་གྲུབ་ནས་རྣམ་པ་གསར་བྱུང་གི་བཀོད་པ་མིག་གི་གསོས་སུ་སྨིན་ཏེ། རྡོ་རྗེ་དང་དགེ་འདུན་པ་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་གྲོས་མོལ་བྱས་པ་རེད། འདི་ནང་ལ་དགོན་པ་ནང་ལ་ད་ཡུལ་སྐོར་བ་མང་པོ་ཡོང་ཁ་བཅུག་དེ་འདྲ་ཟེར་གྱི་ན་ཕྱོགས་གཅིག་ནས་ཆ་ནས་མགར་ཐར་དགོན་པ་ཟེར་གྱི་འདུག་ད་ཅི་ཚང་མ་གི་གོ་འདུག་ཅི་དེ་ན། དེ་འདི་ནང་གི་དེ་ཅི་སྤྱོད་ལམ་གི་ཆ་ནས་ཡིན་ན་རེད། ཚོགས་སྟངས་གི་དགོན་པ་ཚོ་གི་གྲྭ་པ་ཚོ་གི་དེ་ཅི་སྤྱོད་ལམ་གི་ཆ་ནས་ཡིན་ན་རེད། ཡ་ཆོས་སྒྲུབ་ལུགས་གི་ཆ་ནས་ཡིན་ན་རེད། ཕྱོགས་གང་ཐད་ནས་ད་ཅི་གནང་སྟངས་འདྲ་ཅིག་རེད། འོ་དེ་གི་དེ་ཚང་མ་དེ། ད་འདི་ཚང་མ་ཡང་མ་གི་ཤེས་སོང་ན་བསམ་གྱི། ཕྱོགས་གཅིག་ནི་ད་ཡུལ་སྐོར་བ་དེ་འདི་ན་ཐོན་སོང་ན་དགོན་པ་ལ་ད་ཅི་ཡོང་སྒོ་འདི་ཆེ་རེད། འདི་ཕན་ཐོགས་ཡོད་རེད་ཟེར་རྒྱུ་ཆེན་པོ་བཟོ་ནི་མ་རེད། ད་ནི་མེད་ན་ཡང་ད་འདི་ཅི་མང་ཚོགས་ལ་གི་ཞབས་ཕྱི་འདྲ་འདྲ་དེ་འདྲ་རེད་འགྲོ་གི། མང་ཚོགས་ལ་གི་ཕན་ཐོགས་ཡོད་རྒྱུ་འདྲ་དེ་འདྲ་ཡིན་ཁ། མང་ཚོགས་ཚོ་གི་ད་འདི་གི་ཕྱོགས་ལ་ཅི་ལམ་ཁ་ཚོ་ཚོང་རྒྱབ་རྒྱུ་ཟེར་རྒྱུ་མེད་འདུག་རྟ་ཁྲིད་རྒྱུ་ཟེར་རྒྱུ་མེད་འདུག་འདིའི་ཕྱོགས་ནས་འབད་རྩོལ་ཟེར་ན་མ་གཏོགས་གི། དགོན་པ་ལ་ནི་ཕན་ཐོགས་འདི་རེད་ཟེར་རྒྱུ་འདྲ་ཆེན་པོ་མེད། རྡོ་རྗེ་ཡིས་ཁྱིམ་མི་ཚོ་ལ་རོགས་གནང་བ་མ་ཟད། ད་རུང་དཀའ་ངལ་ཡོད་པའི་དད་ལྡན་མང་ཚོགས་ལའང་རྒྱུན་པར་རོགས་རམ་མཛད་ནས། ཁོང་ཚོ་ལ་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་པས། ཉམས་ལེན་ནི་མི་དཀྱུས་མ་ཞིག་གིས་རྒྱུན་ལྡན་ཡ་རབས་སྤྱོད་བཟང་གི་བྱ་བ་ལྟར་ངོ་ཚ་དང་ལྐོག་གྱུར་གྱིས་མ་ཟིན་པའི་ཉམས་ལེན་པའི་བསམ་སྦྱོར་གཅིག་ལ་གནས་པ་རེད། དམ་པའི་ཆོས་སྒོར་ཞུགས་པ་ནི་གཙོ་བོ་སེམས་ལ་རག་ལས་པ་དང་། འཇིག་རྟེན་འཚོ་བར་ལེགས་པར་འབད་ན་ད་གཟོད་དར་ཞིང་རྒྱས་པ་ཡོང་ཐུབ། མིག་སྔར་ལས་མང་པོ་ཞིག་གིས་དུས་ཀྱི་བསོད་ནམས་བླུགས་པའི་སྐལ་བ་ལྡན་པ་དང་། སྲོལ་རྒྱུན་དང་དེང་རབས་ཟུང་འབྲེལ་བྱས་ནས་ ས་གནས་དེ་གའི་དཔལ་འབྱོར་འཕེལ་རྒྱས་གཏོང་བའི་དུས་མཚུངས་སུ། མི་རིགས་བར་གྱི་རིག་གནས་ཕན་ཚུན་སྤེལ་རེས་བྱས་ན། དུས་ཀྱི་གོམ་འགྲོས་དང་བསྡོངས་ནས་ཞི་བདེ་དང་དར་རྒྱས་ཀྱི་ལམ་ལ་བསྐྱོད་ཐུབ་པ་རེད།